ཡ། ད་ཚང་མ་ལ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས་ལགས། ཡ། ད་དེ་རིང་ང་ཚོ་མཚམས་འདྲ་བོ་དེ་ལས། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན་ཟེར་དེ་ལས། ད་འདི་ཡིན་ས་ཡོད་པའི་ཕྱིར་འདི་ར། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན་ཟེར་མཚམས་དེ་སླེབས་ཡོད་བསམ་སོང་། ག་བ་སླེབས་ཡོད། ཁྱེད་ཚོ་མཚམས་འདྲ་བོ་དེ་ག་བ་སླེབས་ཡོད། ཧ་གོ་འདུག་ངས་དེ་སླེབས་འདུག་བསམ་དྲན་གྱི་འདུག་ད། འདི་ཡན་ཆད་དེ་ཚར་སོང་དྲན་སོང་། ག་བ་སླེབས་ཧ་གོ་བ་མ་རེད་ཁྱེད་ཚོ། མཚམས་འདྲ་བོ། རེད་ཀྱི་ལགས། འོ་དེ་རེད། བདག་ནི་ཅི་ཕྱིར་དེ་མི་འདོད་ལ་ཞུ་དང་། ད་སོ་དེ་རེད། འོ་འདི་ཚར་ཚར་ཡིན་དྲན་སོང་། རེད་ཀྱི་ལགས། འོ་དེ་རེད། ད་རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་དག་མི་འདོད་ན་ཟེར་དེ་ད། ད་རྙེད་པའི་བར་ཆད་བྱེད་པའི་གལ་ཏེ་འདི་དག་མི་འདོད་ན་ཟེར་དོན་དག་དེ། ད་ག་རེ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། ད་རྙེད་པ་ཟེར་ན་ག་རེ་ལབ་དགོས་རེད་ལབ་ན། རྙེད་པ་ལབ་ན་རྒྱུ་ནོར་ལོངས་སྤྱོད་ལབ་དགོས་རེད་ད། ང་ཚོ་ལ་རྒྱུ་ནོར་ལོངས་སྤྱོད་དང་འདི་ཚོ་ལ་རྙེད་པ་ཟེར་བ་རེད་ད། རྙེད་པ་འདི་ཨ་ནི་ཡོང་ཡ་ལ་གལ་སྲིད་མི་འདི་ཚོ་གིས་རྒྱབ་ལོགས་ལ་ཡ་རྒྱབ་བཤད་རྒྱབ། ང་ལ་ཡ་མ་དགའ་བ་བྱེད། དཀྲུག་ཤིང་རྒྱབ་འདི་འདྲ་བྱས་ན། ཨ་ནི་ངའི་རྒྱབ་ལོགས་ལ་སྐད་ཆ་འདྲ་མི་འདྲ་བཤད། ང་ལ་ཁ་བཏང་བྱས་ན། ཁ་བཏང་བ་འདི་ལ་ད་ང་ཁོང་ཁྲོ་ཟ་དགོས་ཡ་ད་གལ་མི་འདུག་ད་ང་ཁོང་ཚོ་ལ་ཁོང་ཁྲོ་ག་རེ་བྱས་ནས་ཟ་གི་ཡོད་ལབ་ན། ཁོང་ཚོས་ང་ཁ་བཏང་བ་དེ་ལ་ཁོང་ཁྲོ་ཟ་གི་མེད། ཁོང་ཚོས་ཀྱི་ཁ་བཏང་བའི་རྐྱེན་བྱས་ནས། ཨ་ནི་ང་ལ་ཡ་ཨ་ནི་དད་པ་བྱེད་མཁན། ང་ལ་དགའ་བོ་བྱེད་མཁན། ངའི་དགེ་ཕྲུག་ཡིན་ན་འདྲ་འདུག་ད་སློབ་ཕྲུག་ཡིན་ན་ག་རེ་ཡིན་ན། ཁོང་ཚོའི་སེམས་ནང་ལོགས་ལ་ཨ་ནི་རང་བཞིན་གྱིས་ག་རེ་བཟོ་གི་འདུག་ལབ་ན། ཨ་ནི་ང་ལ་ཡ་ཨ་ནི་ག་ལབ་དགོས་རེད། དོགས་པ་བཟོ་དགོས། དོགས་པ་ཟ་དགོས། དོགས་པ་ཟ་དགོས་ཡ་དང་། ང་ལ་ཡ་ཅིག་དད་པ་བྱེད་མཁན་ཡོད་པ་ཡིན་ན་ཨ་ནི་དད་པ་མེད་མཁན་ཆགས་འགྲོ་གི་འདུག་ད་དོན་དག་འདྲ་བོ་འདི་ལབ་ཀྱི་རེད། ད་ང་ལ་དད་པ་བྱེད་མཁན་བྱུང་ན་ཨ་ནི་དད་པ་མེད་མཁན་སོགས་ཆགས་འགྲོ་གི་འདུག་ཨ་ནི་དད་པ་མེད་པ་ཆགས་ན་ག་རེ་བྱེད་ཀྱི་འདུག་ལབ་ན། ཨ་ནི་མི་དེ་ཚོ་དད་པ་ཡོད་པའི་རྐྱེན་གྱིས་ཨ་ནི་ང་ཚོ་འབུལ་བ་དེ་འདྲ་ཕུལ་གྱི་ཡོད་ར། རྒྱུ་ནོར་ལོངས་སྤྱོད་དེ་འདྲ་ཕུལ་བ་ར། ད་བླ་མ་ལ་ཡ་རྒྱུ་ནོར་ལོངས་སྤྱོད་དེ་འདྲ་ཕུལ་བ་ར། འོ་དེ་ཚོ་མ་ཕུལ་མཁན་ཆགས་ཀྱི་འདུག་བྱས་ཙང་ང་ལ་རྒྱུ་ནོར་ལོངས་སྤྱོད་རག་ཡ་དང་། ཨ་ནི་འདི་ཚོ་བྱེད་ཡ་ལ་ང་ལ་ཡ་ཅིག་རྙེད་པ་འདི་ཚོ་རག་ཡ་ལ། ཨ་ནི་མི་འདི་ཚོ་ཁ་བཏང་བ་འདི་གིས་ཨ་ནི་བར་ཆད་བྱེད་ཀྱི་འདུག་བར་ཆད་བྱེད་སྟངས་ག་རེ་ལབ་ན། ཁོང་ཚོས་ཀྱི་ཁ་བཏང་གང་བྱུང་མང་བྱུང་བྱས་དཀྲུག་ཤིང་བརྒྱབ་པའི་རྐྱེན་གྱིས་ང་ལ་དད་པ་ཡོད་མཁན། ང་ལ་དགའ་བོ་ཡོད་མཁན་འདི་ཚོ་ཨ་ནི་ང་ལ་མ་དགའ་བ་ཆགས། མ་དགའ་བའི་རྐྱེན་གྱིས་ཨ་ནི་ང་ལ་ཡ་ད་རྒྱུ་ནོར་ལོངས་སྤྱོད་ཟེར་བ་རེད། ད་འབུལ་བ་ཕུལ་མཁན་མེད་མཁན་ཆགས་འགྲོ་གི་འདུག་ད་འབུལ་བ་ཟེར་བ་ར་ང་ཚོ་ནམ་རྒྱུན་ཚིགས་བཅད་གཞན་དག་ཅིག་ཞུ་བ་ཡིན་ན། ཚིག་གཞན་དག་ཅིག་སྒང་ནས་ཞུ་བ་ཡིན་ན། ཨ་ནི་འབུལ་བ་ལབ་པ་ར། བླ་མ་འདི་ཚོ་ལ་འབུལ་བ་བཀྱག་ཟེར་བ་ར། ད་ང་ཚོ་འབུལ་བ་བཀྱག་དུས་ཨ་ནི་བླ་མ་ལ་ཡ་ཅིག་རྒྱུ་ནོར་ལོངས་སྤྱོད་གསེར་དང་དངུལ་དང་ད་པེ་ཤག་དང་ར། ད་འདི་གས་འདི་ཡ་ཕུལ་གོ་ར། འོ་ད་འདི་མེད་པ་ཆགས་འགྲོ་གི་འདུག་ཟེར་ནས། རྙེད་པའི་བར་ཆད་བྱེད་པའི་ཕྱིར། རྒྱུ་མཚན་ཕྱིར་ཟེར་ཏེ་རྒྱུ་མཚན་དྲང་གོ་ར། རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་འདི་ཨ་ནི་དགྲ་བོ་ལ་སོགས་པ་འདི་ཡིས་ཨ་ནི་བདག་ལ་ཡ་ཨ་ནི་ག་ལབ་དགོས་རེད། རྒྱབ་ལོགས་ལ་ཡ་ཨ་ནི་རྒྱབ་བཤད་རྒྱག་པ་དང་དཀྲུག་ཤིང་རྒྱག་པ་དང་འདི་འདྲ་བྱེད་པ་དེ་ལ་ངས་ཨ་ནི་ཁོང་ཁྲོ་ཟ་གི་མི་འདོད་པ་བྱེད་ཀྱི་ཡིན་ལབ་པ་ཡིན་ན། ཁོ་རང་ཚོ་གི་རྒྱབ་བཤད་རྒྱག་པ་ཁོ་རང་ལ་ཁོང་ཁྲོ་ཟ་དགོས་ཡ་རྒྱུ་མཚན་ད་མི་འདུག་ཡིན་ནའི་རྒྱབ་བཤད་རྒྱབ་པའི་རྐྱེན་བྱས་ནས་ཨ་ནི་ང་ལ་ཡ་དད་པ་མེད་པ་ཆགས་ཡ་དང་ང་ལ་ཨ་ནི་འབུལ་བ་ལ་སོགས་པ་མ་རག་ཡ་སོགས་ཆགས་ཀྱི་འདུག་དེ་འདྲ་ཡིན་ཙང་ངས་ཕ་རོལ་པོ་དེ་གི་རྒྱབ་བཤད་རྒྱག་པ་དེ་ལ་ཁོང་ཁྲོ་ཟ་གི་ཡིན། འོ་དེ་འདྲ་འདྲ་བོ་ཞིག་ལབ་པ་ཡིན་ན་ཟེར་བ་ད། ད་ག་ཅིག་འབྲུག་ལ་འཛུལ་ཐུབ་སོང་འཛུལ་ཐུབ་མ་སོང་ཡང་། ཁ་འབྲུག་ལ་སླེབས་སོང་། ད་ག་རེ་བྱས་སོང་། སླེབས་རེད་སླེབས་ཡོད་མ་རེད། ད་ལྟ་རང་གཅིག་སླེབས་སོང་དྲན་སོང་། ངས་སླེབས་མེད། ཨོ་འབྲུག་པ། དྲ་རྒྱ་མི་འདུག་ཡ། ག་རེ་རེད་ད་དེ་རིང་། དྲ་རྒྱ་ཡག་པོ་མི་འདུག་གི་ལགས། དྲ་རྒྱ་ཡག་པོ་མི་འདུག་ཐིམ་ཕུག་རྒྱལ་ས་ལ་དྲ་རྒྱ་མེད་ཡིན་པ་རེད་བ་ད་ཅི་དུས། ཡ་ད་འདིར་དོན་དག་རྡོག་རྡོག་འདིར་ད་རྙེད་པའི་བར་ཆད་བྱེད་པའི་ཕྱིར། གལ་ཏེ་དགྲ་བོ་འདི་གིས་ང་ལ་སྨད་ར་བཏང་བ་དང་ཨ་ནི་རྒྱབ་བཤད་རྒྱག་པ་འདི་བདག་དེ་ལ་ཡང་ངས་མི་འདོད་པ་བྱེད་ཀྱི་ཁོང་ཁྲོ་ཟ་གི་ཡིན་ལབ་པ་ཡིན་ན། མི་འདོད་ན། མི་འདོད་ན། བདག་གི་རྙེད་པ་དོར་རུང་གི། སྡིག་པ་དག་ནི་བསྟེན་པར་གནས་ཟེར་ད། རྒྱུ་ནོར་ལོངས་སྤྱོད་ཟེར་དེ། རྙེད་པ་ཟེར་དང་རྒྱུ་ནོར་ལོངས་སྤྱོད་དང་འབུལ་བ་ཟེར་བརྗོད་ར། འདི་ཨ་ནི་མེད་པ་ཡིན་ན་ཡང་འགྲིག་རེད་ཟེར་ད། རྒྱུ་ནོར་ལོངས་སྤྱོད་དང་ག་ལ་བ་རེད། རྙེད་པ་དང་འདི་ཚོ་མེད་པ་ཡིན་ན་ཡང་འགྲིག་འགྲོ་རེད། འདི་སྐྱོན་མཁན་འདི་ཆེན་པོ་མཁན་མ་རེད་ལ་ད། འདི་ལས་སྡུག་པ་འདི་གིས་ཁྱེད་རང་གི་ཕ་ད་ག་རེ་ལབ་དགོས་རེད་ལབ་ན། ཁྱེད་རང་གིས་ཨ་ནི་རྒྱུ་ནོར་ལོངས་སྤྱོད་ང་ལ་རག་གི་མི་འདུག་ང་ལ་འབུལ་བ་རག་གི་མི་འདུག་ང་ལ་རྙེད་པ་རག་གི་མི་འདུག་ལབ་ནས་མི་དེ་ལ་ཁོང་ཁྲོ་ཟ་ག་བྱེད་ན། ཁོང་ཁྲོ་གི་ཨ་ནི་འབྲས་བུ་དེ་དཔེ་སྡུག་ཅག་ཡོད་རེད། སོ་སོ་གི་དགེ་བ་སྟོབས་ཆེན་པོ་གང་ག་འཇོམས་བྱེད་ཀྱི་རེད། ད་ང་ཚོ་ཁ་སང་བཟོད་པའི་ལེའུ་ཁ་ཐུག་མགོ་ལ་བཤད་རེད་བ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ལབ་རེད་བ། བྱས་ཙང་ཁོང་ཁྲོ་ཟ་ཐེངས་གཅིག་གིས་དགེ་བ་གང་ག་འཇོམས་འགྲོ་གི་འདུག་ཨ་ནི་ཁོང་ཁྲོའི་གི་འབྲས་བུ་དེ་དམྱལ་བ་ལ་འགྲོ་དགོས་ཡ་ཆགས་ཀྱི་ཡོད་རེད་ད། ཁོང་ཁྲོའི་འབྲས་བུ་དེ་གཞན་ལ་གནོད་ཡ་གི་བསམ་བློ་རེད་བ། བྱས་ཙང་ད་འདི་གིས་གཞན་གཅེས་འཛིན་གྱི་བསམ་བློ་བྱང་ཆུབ་ཀྱི་སེམས་དེ་ཤུགས་ཆུང་བཏང་གི་ཡོད་ལ། ཁོའི་འབྲས་བུ་དེ་ལ་ཨ་ནི་དམྱལ་བ་ལ་འགྲོ་ཡ་མ་གཏོགས་ཡོད་མ་རེད། བྱས་ཙང་རྒྱུ་ནོར་ལོངས་སྤྱོད་མ་རག་པ་ཡིན་ན་གལ་ཡོད་མ་རེད། ཕ་རོལ་པོ་དེ་རྒྱབ་བཤད་རྒྱབ། དཀྲུག་ཤིང་རྒྱབ། ཨ་ནི་ཁྱེད་རང་ལ་དད་པ་བྱེད་མཁན་ཚོ་དད་པ་མེད་པ་ཆགས་ནས་རྒྱུ་ནོར་ལོངས་སྤྱོད་མ་རག་པ་ཡིན་ན་འདི་གནད་འགག་ཆེན་པོ་གལ་མ་རེད། འདི་གལ་མ་རེད། འདི་མེད་ན་མེད་གལ་ཡོད་མ་རེད། དེ་ལས་སྡུག་པ་འདི་ཁྱེད་རང་གིས་ང་ལ་རྒྱུ་ནོར་ལོངས་སྤྱོད་རག་གི་མི་འདུག་ང་ལ་འབུལ་བ་རྒྱག་མཁན་རག་གི་མི་འདུག་ལབ་འདུག་བྱས་ནས་ཁོང་ཁྲོ་ཟ་ག་བྱེད་ན། ཁོང་ཁྲོའི་འབྲས་བུ་དེ་དེ་ལས་སྡུག་པ་ཡོད་རེད། རྒྱུ་ནོར་ལོངས་སྤྱོད་མ་རག་པ་དེ་ལས་སྡུག་པ་ཅིག་ཡོད་རེད། དེ་ཁོང་ཁྲོ་ཟ་བ་དེ་འགྲིག་མ་རེད། བཟོད་པ་སྒོམ་ན་ཡག་གི་རེད་ཟེར། ད་རྒྱུ་མཚན་འདི་ཞིག་བ་ད། ད་ར་ཅིག་འཕྲོས་སོང་ཁྱེད་རང་ཚོ། ར་འཕྲོས་སོང་། ད་འདི་ལ་བ་ད། གལ་ཏེ་རྙེད་པ་འདི་དོར་རིགས་ཀྱིས། བདག་ཁྱེད་རང་གིས་བདག་གི་རྙེད་པ་འདི་དོར་གྱིས། རྙེད་པ་འདི་དོར་དགོས་རེད། རྒྱུ་ནོར་ལོངས་སྤྱོད་དེ་མེད་ན་འགྲིག་རེད་ཟེར། ད་དོར་བ་ཟེར་ན་མེད་ན་འགྲིག་རེད། སྡིག་པ་དག་ནི་བསྟེན་པར་ནི། སྡིག་པ་ག་རེ། ཁོང་ཁྲོ། ཕ་རོལ་པོ་ལ་ང་རྙེད་པ་རག་གི་མི་འདུག་ཟེར་ནས་ཁོང་ཁྲོ་ཟ་བ་ཡིན་ན་ཁོང་ཁྲོའི་སྡིག་པ་འདི་དེ་ལས་ཞེ་ན་ཚ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཁོང་ཁྲོའི་སྡིག་པ་འདི་གི་འབྲས་བུ་དེ་ཞེ་ན་ཚ་པོ་ཡོད་པ་ཡིན་ཙང་ཨ་ནི་ཁྱེད་རང་གི་སེམས་དེ་བརྟན་པོ་བྱས་ནས་བཟོད་པ་སྒོམ་བསྡད་དགོས་རེད་མ་གཏོགས་ཁོང་ཁྲོ་ཟ་ཉན་གྱི་མ་རེད། བཟོད་པ་སྒོམ་དགོས་རེད་ཅེས་གསུངས་པ་ད། བདག་ནི་དེང་ཉིད་ཤི་ཡང་བླ། ལོག་འཚོས་ཡུན་རིང་གསོན་མི་རུང་། བདག་དང་ཡུན་རིང་གནས་གྱུར་ཀྱང་། འཆི་བའི་སྡུག་བསྔལ་དེ་ཉིད་ཡིན་ཟེར། བདག་ནི་ཟེར་དུས་ངར་ཟེར་བ་ར། དེང་ཟེར་ན་དུས་ད་ལྟ་ནས་ཟེར་བ་རེད། དེང་ཉིད་ཟེར་དུས་ད་ལྟ་ཉིད་ནས་ཨ་ནི་ཤི་ན་ཡང་འགྲིག་རེད་ཟེར། སླ་བ་ཟེར་དུས་བ་ལ་ད་སླ་ཟེར་བྲིས་འདུག་བ་ལ་ད་སླ་ཟེར་ཡ་དེའི་དོན་དག་ག་རེ། ཨ་ནི་འགྲིག་རེད་ཟེར་གོ་རེད། ང་ད་ལྟ་ར་ཤི་སོང་ན་ཡང་འགྲིག་རེད། ཡིན་ན་ཡང་ལོག་འཚོས་ཡུན་རིང་གསོན་མི་འགྱུར། ངེད་ཀྱི་རྒྱུ་ནོར་ལོངས་སྤྱོད་དེ་གས་དེ་ཡར་ཕུད། རེད་བ། དཔེར་ན་བླ་མ་གྲྭ་པ་འདྲ་བོ་ཅིག་ཡིན་ན་ཨ་ནི་མི་དེ་ཚོ་གི་འབུལ་བ་འདྲ་བོ་ཕུལ། ཨ་ནི་འབུལ་བ་དེ་ཟ། ཨ་ནི་སོ་སོའི་ངོས་ནས་ཆོས་ཉམས་ལེན་མ་བྱེད། ཨ་ནི་སྤྱི་ཚོགས་ལ་ཕན་པའི་ལས་ཀ་མ་བྱེད། ད་འདུག་ཟེར་ན་དཀོར་ཟ་ཟེར། ད་དཀོར་ཟ་ཟེར་འདི་རེད་བ། ཨ་ནི་འདི་ཨ་ནི་ང་ཚོ་ནམ་རྒྱུན་ལོག་འཚོ་ཟེར་ཆགས་འགྲོ་གི་རེད་ཟེར་ད། ལོག་འཚོ། ད་ལོག་འཚོ་ཟེར་འདི་གི་ཨ་ནི་ཡུན་རིང་པོ་ཕྱིན་ནས་ལོག་འཚོ་ཟ་བྱས་འདུག་བསྡད་པ་ཡིན་ན་ལོག་འཚོའི་འབྲས་བུ་འདི་ད་ཞེ་ན་ཚ་པོ་ཞེ་པོ་ཅིག་རེད་ཟེར་ནས་གསུང་གི་ཡོད་རེད། ཅིག་སྔོན་མ་ངས་ཁྱེད་རང་འཛིན་གྲྭ་ཡིན་ས་ཡོད་ཅིག་ལ་ངས་ལོ་རྒྱུས་ཅིག་ཞུས་ཡིན་བསམ་དྲན་སོང་། བྱས་སྔོན་མ་ཨ་ནི་བཀྲ་ཤིས་ལྷུན་པོ་ལ་ཡ་གཙང་བཀྲ་ཤིས་ལྷུན་པོ་གི་ཨ་ནི་དགོན་པ་པཎ་ཆེན་རིན་པོ་ཆེ་ཨ་ནི་ལ་ཡ་ཨ་ནི་མི་མང་གི་ད་གཙང་འདུག་བ་ཅིག་མི་མང་གི་སོ་སོའི་ལུང་པ་ཅིག་བླ་མ་བརྗོད་ས་ར། བླ་མ་དེ་གི་ཡང་སྲིད་དེ་ཨ་ནི་ད་རྩད་གཅོད་བྱེད་ག་ད་ཡང་སྲིད་རྩད་གཅོད་གནང་རོགས་གྱིས་ཟེར་ནས་ཡང་སྲིད་ངོས་འཛིན་གནང་རོགས་གྱིས་ཟེར་པཎ་ཆེན་ལ་ཞུས་ཡིན་ཟེར་བ། ད་པཎ་ཆེན་རིན་པོ་ཆེ་གིས་ཨ་ནི་དགོས་མ་རེད་གསུངས་རེད་ཟེར། ཡང་སྲིད་དགོས་མ་རེད་གསུངས་རེད་ཟེར། བླ་མ་དེ་གིས་ཡང་སྲིད་དགོས་མ་རེད་གསུངས་རེད་ཟེར། མི་མང་གིས་ཨུ་ཚུགས་བརྒྱབ་བྱས་ད་ཡང་སྲིད་དགོས་ཀྱི་ཡོད་ཟེར་ཡ་ཞུས་ཡིན་ཟེར་རོ། ཨ་ནི་ཉི་མ་གཅིག་པཎ་ཆེན་རིན་པོ་ཆེ་གིས་ཨ་ནི་མི་མང་དེ་གི་ཁྲིད་བྱས། ཨ་ནི་གཙང་བཀྲ་ཤིས་ལྷུན་པོ་གི་དགོན་པའི་རྒྱབ་ལ་འདི་བ་ཅིག་ལ་རྡོ་ཆེན་པོ་ཅིག་ཟེར་བ། ཨ་ནི་འདི་ཡར་བཀྱག་ཤོག་ཟེར། ཨ་ནི་རྡོ་འདི་ཡར་བཀྱག་དུས་འདི་ནས་ཨ་ནི་སྡིག་པ་རག་མཁན་ཆེན་པོ་ཅིག་ཐོན་རེད་ཟེར། འོ་ད་ཁྱོད་ཚོ་ཡང་སྲིད་དགོས་ཡང་སྲིད་དགོས་ཟེར། ད་ཡང་སྲིད་འདི་རེད་ཟེར་གསུངས་རེད་ཟེར། ད་ཡང་སྲིད་གདན་འདྲེན་ཞུས་ཟེར། ད་ཁྱེད་རང་ཚོ་ཡང་སྲིད་དགོས་ཀྱི་ཡོད་ན་འདི་གདན་འདྲེན་ཞུས་ཟེར་གསུངས་རེད་ཟེར་ད། འོ་ད་འདི་འདྲ་བོ་རེད་ད། ཁྱེད་ཚོ་ད་ལོག་འཚོ་བླ་མ་གྲྭ་པ་ད་བླ་མ་འདི་ཚོ་ཡིན་ད་དམིགས་བསལ་གྱི་བླ་མ་འདི་ཚོ་ད་འདོད་འདུག་པ་གྲྭ་པ་ཏོག་ཙམ་དྲག་གི་རེད་ད། གྲྭ་པ་ཕལ་པ་ཡིན་ན་རྒྱུ་ནོར་ལོངས་སྤྱོད་ཕུལ་མཁན་ཡོད་མ་རེད་ད་དྲང་པོ་བཤད་ན། ཨ་ནི་བླ་མ་རེད་ཟེར་དུས་ཡང་ཅིག་རིན་པོ་ཆེ་རེད་ཟེར། ང་ཚོ་སྤྱི་ཚོགས་ནང་ལོགས་ལ་སློབ་སྦྱོང་ཡོད་ན་འདྲ་འདུག་མེད་ན་འདྲ་འདུག་ཁོ་རྩ་ཆེན་པོ་འདྲ་བོ་བརྩི་ག་ཅིག་རེད་བ། ད་ང་ཚོའི་སྤྱི་ཚོགས་འདི་གི་ན་ཚ་འདི་ད་རྒྱ་རིགས་ལ་ཕར་འགོས་ཚར། དེ་རིང་སང་རྒྱ་མི་རིགས་དེ་ལ་ཕར་འགོས། ཨ་ནི་རྒྱ་མི་དེ་ཚོ་ཡིན་ད་ག་ལེ་ག་ལེ་ཕྱི་རྒྱལ་ལ་འགོས་ཚར་ཞིག་ད་དེ་མགོ་སེར་དེ་ཚོ་ཡིན་ཅིག་མགོ་སེར་དེ་ཚོ་མགོ་མཁྲེགས་པོ་ཞེ་དྲག་རེད་ཤག་ད་དེ་རིང་སང་མགོ་སེར་དེ་ཚོ་ཡིན་ན་ད་རེད་ད་ཅིག་བླ་མ་ གྲྭ་པ་ནང་ལོགས་ནས་རིན་པོ་ཆེ་རེད་ཅིག་རེད་ལབ་དུས་རྩ་ཆེན་པོ་ཞེ་པོ་ཅིག་ག་བྱེད་ད། ཁོ་ལ་ཡོན་ཏན་ཡོད་ན་འདྲ་འདུག་མེད་ན་འདྲ་འདུག་རྩ་ཆེན་པོ་ཞེ་པོ་ཅིག་རེད། ད་དངོས་གནས་དྲང་གནས་གྲྭ་པ་ཆོས་ཡག་པོ་ཞེ་པོ་ཤེས་མཁན། གྲྭ་པ་ཉམས་ལེན་ཚད་དང་ལྡན་པ་ཡོད་དེ་ངས་དགེ་བཤེས་ད་དངོས་གནས་དྲང་གནས་ཚད་དང་ལྡན་པ་ཡིན་དེ་ངས་ཀྱི་ད་དགེ་བཤེས་ཅིག་ཡིན་པ་ཡིན་ན། ཨ་ནི་ཆོས་ཀྱི་དཔེ་ཁྲིད་འདྲ་བོ་བྱས་འདི་ཚོ་བྱས་བསླབ་པ་ཡིན་ན་ཡང་། ཨ་ནི་དེ་ཙམ་ཉན་མཁན་མ་རེད་ལ། ཨ་ནི་ཞེ་དྲག་ཞེ་དྲག་ཅིག་ཁ་ལོ་ཁོང་ཚོ་གི་དགའ་བོ་བྱེད་ཅིག་མ་རེད། ད་རིན་པོ་ཆེ་རེད་ལ་མིང་ཅིག་ཡོད། ད་ཁོ་ཅིག་ཞུ་ཡིན་ས་རེད་དྲན། ད་ཁོང་ཚོ་ཆོས་འདྲ་བོ་ལོག་པ་འདྲ་བོ་བཤད་ན་ཡང་། ད་ལོག་པ་ཟེར་ན་ཡང་རྦད་ཁོ་རང་ལོག་པ་ད་བཤད་ཀྱི་ཡོད་ཀྱི་མ་རེད་དེ། ག་ནས་ཞེ་པོ་དེ་འདྲ་ཡག་པོ་དེ་འདྲ་སྤུས་དག་པོ་དེ་འདྲ་མ་བཤད་ན་ཡང་། ཨ་ནི་དེ་ལ་ཧ་ལས་ལས་འདྲ་བོ་བྱེད་ག་ཅིག་ད་མགོ་གཡུག་ནས་ཧང་སང་ཞེ་པོ་ཅིག་ཕན་ཐོགས་གཏོང་ད་འདྲ་བྱེད་ག་ཅིག་ད། ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ན་ཚ་དེ་ཡོད་རེད། བྱས་ཙང་ཉི་མ་ཨ་ནི་རྗེ་བཙུན་མི་ལ་རས་པ་ཨ་ནི་སྐད་གྲགས་ཆེན་པོ་ཞིག་ཆགས་བྱས། ཨ་ནི་མི་གཅིག་གིས་ཨ་ནི་རྗེ་བཙུན་མི་ལ་རས་པ་མཇལ་ཁ་ཕྱིན་ཟེར་བ། ཨ་ནི་རྗེ་བཙུན་མི་ལ་རས་པ་བྲག་ཕུག་ནང་ལོགས་ལ་ད་གད་སྐུ་ཅིག་མེད་དེ་ངས་བཞུགས་བསྡད་ཡོད་ར། འདི་བཞུགས་དུས་ཙམ་པ་ལ་ཨ་ནི་ཁོ་རང་མར་ལོག་འོང་དུས་ཙམ་པ་ལ། མི་ལ་མི་ལ་ཟེར་སྐད་གྲགས་ཆེ་ག་ཅིག་མ་གཏོགས་མི་ལ་པགས་ཀོ་ཅིག་རེད་ཤག་ལབ་རེད་ཟེར་དང་། བྱས་ཙང་ཁོ་གི་བླ་མ་དང་དེ་འདྲ་རྩ་ཆེན་པོ་རེད་ལབ་དུས་ཙམ་པ་ལ། ད་མི་རྟ་དང་དྲེལ་དང་གནའ་སྔ་མོ་ད་བླ་མ་དེ་ཚོ་དེ་འདྲ་ཡོད་ས་རེད། རྟ་མང་པོ་ཡོད་པ་དང་གསོལ་དཔོན་དང་། ད་དེ་འདྲའི་དེ་རིང་སང་ཉིན་ན་ད་རེད། ད་དེ་རིང་སང་ཉིན་རྟ་དང་དེ་འདྲ་ཡོད་མ་རེད། བླ་བྲང་རྫིག་པོ་ཁང་པ་རྫིག་པོ། ཨ་ནི་པའི་མོ་ཊ་དང་ཨ་ནི་ཅིག་འབུལ་བ་རྒྱག་མཁན་དང་དེ་འདྲ་མང་པོ་ཡོད། ད་ཞེ་པོ་བྱེད་བར་ད་དེ་ཚོ་སྒང་ལ་ཆབ་སྲིད་དང་འབྲེལ་བ་ཡོད་དེ་རེད་ད། ད་ཁ་ལོ་འཇིག་རྟེན་དང་འབྲེལ་བ་ཞུ་ཡོད། ད་ཆོས་དང་འཇིག་རྟེན་གཉིས་ཀྱི་ནང་འཇིག་རྟེན་གཙོ་ཆེ་བ་འགྲོ་བར། འདིའི་འོག་གི་གསོལ་དཔོན་དང་དེ་ཚོ་གི་དཔེ་རྩ་ཆེན་པོ་མེད་ན་ཡོད་མདོག་མདོག་འདྲ་པོ་བཤད། ད་དཔེ་མངོན་ཤེས་མེད་ན་ཡོད་མདོག་མདོག་འདྲ་པོ་ཅིག་བཤད་ནས་ད་ཅིག་བྱས་བཞག་དུས་ཙམ་པ་ལ། ཨ་ནི་མི་མང་གང་ང་ད་མི་མང་ང་རང་ཚོ་བོད་པའི་མི་མང་མགོ་འཁོར་བ་ད་ཁོ་སྔོན་མ་ནས་བག་ཆགས་དེ་ཡོད་པ་རེད། ད་ག་ལེ་ག་ལེ་རྒྱ་མིའི་བག་ཆགས་དེ་འདུག་ཨ་སྔོན་མ་ནས། ད་དེ་རིང་སང་ཉིན་མགོ་སེར་དེ་ཚོ་ཡོད་ད་མགོ་འཐོམ་བསྡད་དེ་རེད་ད། དངོས་གནས་དྲང་གནས་མགོ་འཐོམ་ལྡན་པ་འཐོམ་བྱེད་པ་འཐོམ་བསྡད་རེད་ད། མགོ་སེར་དེ་ཚོ་ཡིན་ན། དེ་རིང་སང་ཉིན་མགོ་སེར་དེ་ཚོ་ལ་སྐད་གྲགས་ཆེན་པོ་དང་མི་སྐད་གྲགས་ཆེན་པོ་དང་། ཨ་ནི་དངོས་གནས་དྲང་གནས་བླ་མ་རེད་རིན་པོ་ཆེ་རེད་ལབ་ཡ་དེ་འདྲ་ལ་ཁོང་ཚོ་དགའ་བྱེད་ཀྱི་རེད། དངོས་གནས་དྲང་གནས་གྲྭ་པ་གྲྭ་རྒྱག་ཡོན་ཏན་ཡོད་མཁན་སློབ་སྦྱོང་ཡོད་མཁན་དེ་ཚོ་ལ་དེ་ཙམ་གྱི་ད་དེ་ཡོད་མ་རེད་ད། དེ་ཙམ་གྱི་འདི་ཡོད་མ་རེད། ད་མིང་ཆེན་པོ་བརྗོད་ན་ཨ་ནི་ཁོང་ཚོ་གིས་ཡང་ཡང་ཅིག་སྐད་ར་བཏང་གཏམ་བཤད་འདྲ་བོ་བྱས་བཅུག་ཅིག་བྱེད་ག་ཅིག་རེད་ད། ན་མིང་མེད་ན་དངོས་གནས་དྲང་གནས་ཚད་དང་ལྡན་པ་གཏམ་བཤད་བྱེད་མཁན་ཅིག་བྱུང་བ་ཡིན་ན་ཡང་དེ་ཁོང་ཚོ་ཡས་གི་བཏང་མ་རེད་ད། འོ་ད་དེ་འདྲས་རེད། ད་དུང་ཚང་མ་སྤྱི་བཏང་ནས་ཚོང་དང་འབྲེལ་བ་ཡོད་རེད། མི་བཀུག་ཡ་དང་འབྲེལ་བ་ཆེན་པོ་ཅིག་ཡོད་རེད། གང་ག་རེད་ཅིག་ཡོད་རེད་ད། འོ་དེ་འདྲའི་ཁྱད་པར་འགྲོ་བཞིན་གོ་ར། ད་དེ་འདྲ་རེད། ད་ཚང་མ་ལ་དེ་འདྲ་འགྲོ་བཞིན་རེད། ད་ཕྱི་རྒྱལ་དུ་བ་ལས་ན་ཨ་ནི་མི་སྐད་གྲགས་ཆེན་པོ་ཞིག་དེ་འདྲ་ཞུ་ན་ཨ་ནི་ཁོང་མི་མང་པོ་འཛོམས་ཡ་དང་ཨ་ནི་ཁོང་ཚོས་ཀྱི་ད་དབྱིན་ཇི་གི་ཚིག་ལ་ཞུ་ན་ཀུ་པོན་ཟེར། ད་རྒྱ་གར་ལ་ཊི་ཀེ་ཊི་ལབ་དོ། ཨ་ནི་དེ་ཚོ་ཊི་ཀེ་ཊི་བཙོང་བར་ད་གསུང་ཆོས་དེ་ཚོ་ལ་ཊི་ཀེ་ཊི་བཙོང་། ཨ་ནི་དེ་འདྲ་བྱས་ན་མི་མང་པོ་ཡོད་ཡ། ཨ་ནི་ཚོང་ད་ཚོང་རེད། ཊི་ཀེ་ཊི་ག་ཚོད་བཙོང་བ་ཡིན་ན་འདི་ཡང་ཁོང་ཚོ་ཡང་བེད་སྤྱོད་བཏང་ཡ་ད་དེ་ཚོ་མང་པོ་ཅིག་ཡོང་གི་ཡོད། ད་ཁོ་རང་ཚོ་ལ་ཚོང་ད་ཡ་འབྲེལ་བ་ཆེན་པོ་ཞེ་དྲག་ཡོད་ད་དེ་གས་དེ། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། བྱས་ཙང་ང་ཚོ་དེ་ད་ལྟ་དེ་སྐབས་སུ་བབ་པ་དགོངས་དག་གང་ལྟར་སྐབས་སུ་བབ་པ་འདི་རེད་ད། དེ་ལོག་འཚོ་ཡུན་རིང་གསོན་མི་འགྱུར། ད་ལོག་འཚོ་ལ་ཡ་ད་ནི་ངས་བླ་མ་གྲྭ་པ་ལ་དཔེ་བཞག་རེད་མ་གཏོགས་ད་ཁྱེད་རང་ཚོ་ལ་ཡོང་ཡ་གི་ཉེན་ཁ་ཚ་བོ་ཞེ་དྲག་རེད་ད། ཁྱེད་ཚོ། ཁྱེད་རང་ཚོ་ལ་སྔོན་མ་ངས་ལོག་འཚོ་སྐོར་ལ་མང་པོ་ཞུས་ཡིན་པ། ཁྱེད་རང་ཚོ་བསླབ་པ་སློབ་གཉེར་ཡག་པོ་མ་བྱས་ཤིང་དམིགས་བསལ་གྱི་སྦྱིན་བདག་ཡོད་དེ་ངས་དེ་ནས་ཡིན་ནར་ད་ཁྱེད་རང་ཚོ་ནང་ལོགས་ལ། སྦྱིན་བདག་ཡོད་དེ་ནས་སྦྱིན་བདག་བཟང་ངན་དེ་ནས་མང་པོ་ཡོད་རེད། ད་TCVའི་སྤུ་གུ་ནང་འདི་ཤུགས་ཆེན་པོ་ཞེ་དྲག་རེད་བ། ཨ་ནི་སྦྱིན་བདག་གི་དངུལ་དེ་གས་དེ་ཟ། ཨ་ནི་སོ་སོ་སློབ་སྦྱོང་མ་བྱེད། ད་ད་དུང་འདི་ལས་འདུག་ད་དུང་འདི་ད་སྦྱིན་བདག་གི་ཟ་ཡ་དེ་རེད། དེ་ནས་ཡང་ཕ་མ། ཨ་ནི་ཕ་མས་དཀའ་ལས་རྒྱབ་རྒྱབ་རྒྱབ་བསགས་བཞག་རྒྱུ་དངུལ་དེ་ཨ་ནི་སོ་སོ་དངུལ་དེ་ད་གཏོར་བྱས། དངུལ་དེ་ག་ཚོད་གཏོར་ན་གཏོར། སློབ་སྦྱོང་དེ་ཡག་པོ་བྱས། སོ་སོ་ངོས་ནས་འགན་ཡག་པོ་ཞིག་འཁྱེར་བྱས་ན་ཨ་ནི་ད་འགྲིག་བསྡད་ཡོད་རེད། ད་དངོས་གནས་དྲང་གནས། དེ་མ་ཡིན་པ་ཅིག་ཨ་ནི་ཞེ་པོ་ཅིག་ཟ་བསྡད་ན་ཨ་ནི་དེ་ཕལ་ཆེར་ཕལ་ཆེར་ལོག་འཚོ་ཆགས་ཀྱི་ཡོད་རྒྱུ་དྲན་འདུག་ད། ལོག་འཚོ་ཟེར་འཚོ་བ་ལོག་པ་ཟེར་བ་ར། འོ་ད་འདི་རེད་ད། བག་མེད་ལོངས་སྤྱོད་བྱས་ནས་ད་འདི་བྱེད་ཡ་འཇོ་ར། འདི་ཚང་མ་ད་འཚོ་བ་དངུལ་བསགས་དུས་འདི་ཡ་ཨ་ནི་ག་ལབ་རེད། ཀུན་སློང་ངན་པ་ཅིག་དབང་གིས་བསགས་ཀྱི་ཡོད་རེད་ལ། ཕར་གཏོར་དུས་ལ་ཡ་བག་མེད་ལོངས་སྤྱོད་བྱས་ནས་གཏོར་ཡ་འདི་གས་ཚང་མ་ད་ལོག་འཚོ་ཆགས་འགྲོ་གི་ཡོད་ར། ཡ་ད་འདུག་སེ་རེད། ལོག་འཚོ་འདིར་ད་ང་ཚོ་ལོག་འཚོ་རིགས་མང་པོ་བཤད་ཚར་ཡིན། ད་དེ་རིང་བསྐྱར་དུ་ཞུ་མི་དགོས་བྱས། བྱས་ཙང་ལོག་འཚོས་ཡུན་རིང་གསོན་མི་འགྱུར་ཟེར་ད། ད་ལོག་འཚོ་འདི་གི་ཨ་ནི་འབྲས་བུ་འདི་དཔེ་ཞེ་ན་ཚ་བོ་ཡོད་རེད་ཟེར། བྱས་ཙང་བདག་ལྟ་བུ་ཡུན་རིང་གནས་གྱུར་ཀྱང་ཟེར། སོ་སོ་བདག་ཁྱེད་རང་ལྟ་བུ་ཟེར་བ། ད་བདག་འདི་སོ་སོ་ལ་སྦྱར་དགོས་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བདག་ཁྱེད་རང་ལྟ་བུ་གིས་ཡུན་རིང་པོ་གནས་གྱུར་ཀྱང་འཆི་བའི་སྡུག་བསྔལ་དེ་ཡིན། གལ་སྲིད་ ལོག་འཚོའི་དབང་གིས་ཡུན་རིང་པོ་ཅིག་གནས་པ་ཡིན་ན། ཨ་ནི་འཆི་ཚར་བའི་འཆི་བའི་གནས་སྐབས་ལ་ཡིན་ན་ཡང་ཨ་ནི་ཤི་དུས་ཙམ་པ་ཤི་ཁ་ལག་པ་ལ་ཡག་པོ་ཡོང་མ་རེད་ཟེར་ད། ཤི་ཁ་ལག་པ་ལ་ཡག་པོ་ཡོང་མ་རེད་ལ། ཨ་ནི་ཤི་ཚར་བའི་རྗེས་ལ་ཡིན་ན་ཡང་ཨ་ནི་སྡུག་བསྔལ་ད་ག་རང་གནས་བསྡད་ཀྱི་རེད། སྡུག་བསྔལ་ཆེན་པོ་ཞིག་གནས་བསྡད་ཀྱི་རེད་ཟེར། འཆི་བའི་སྡུག་བསྔལ་དེ་ཉིད་ཟེར་དོན་དག་འདིར། ཤི་བའི་གནས་སྐབས་ཡིན་ན་འདྲ་འདུག་ཤི་ཚར་བའི་རྗེས་ལ་ཡིན་ན་འདྲ་འདུག་སྡུག་བསྔལ་ད་ཆེན་པོ་ཞིག་མྱོང་བསྡད་པ་ཆགས་ཀྱི་རེད། འཆི་བའི་སྡུག་བསྔལ་དེ་ཉིད་ཟེར་དོན་དག་འདིར་ད། ཡ་གོ་བརྡ་འཕྲོད་སོང་། འདི་ཚིག་འགྲེལ་འགྲིག་སོང་། ཤོ་ལོ་ཀ་གཉིས་པ་འདི་གི་ཚིག་འགྲེལ་འགྲིག་སོང་། བདག་ནི་དེང་ཉིད་ཤི་ཡང་བླ། དུས་ད་རེས་ནི་ཤི། དུས་ད་ལྟ་རང་ཤི་བ་ཡིན་ན་འགྲིག་རེད། ཡིན་ན་ཡང་ལོག་འཚོའི་དབང་གིས་འཚོ་རྒྱུ་ཡོད་མ་རེད་ཟེར། ད་ལོག་འཚོའི་དབང་གིས་མ་འཚོ་ན་ཡག་གི་རེད། བདག་ལྟ་བུ་གིས་ཨ་ནི་ཡུན་རིང་ལ་ཡང་ལོག་འཚོའི་དབང་གིས་གནས་པར་འགྱུར་བ་ཡིན་ན། ཨ་ནི་ཤི་བའི་གནས་སྐབས་ལ་ཡིན་ན་འདྲ་འདུག་ཤི་ཚར་བའི་གནས་སྐབས་ལ་སྡུག་བསྔལ་དེ་ཉིད་གནས་ཀྱི་རེད། ད་སྡུག་བསྔལ་ཆེན་པོ་ཅིག་གནས་ཀྱི་རེད་ཟེར་གསུངས་ཡོད་ད། མཁྱེན་སོང་། འོ་ད་འདི། ཡ་འགྲིག་སོང་། ཚིག་འགྲེལ་འགྲིག་སོང་ཁྱེད་རང་ཚོ། འགྲིག་སོང་གི་ལ། ཨང་ཡ། ད་དེ་ནས་འདི་བ་འདིར་ད། རྨི་ལམ་ལོ་བརྒྱ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་དང་། གང་ཞིག་ཡུན་ཙམ་བདེ་མྱོང་ནས། སད་པར་གྱུར་པ་གང་ཡིན་པ། སད་པ་དེ་ཉིད་གཉིས་ཀ་ལ། བདེ་བ་དེ་ནི་ཕྱིར་མི་འོང་། ཚེ་རིང་ཚེ་ཐུང་གཉིས་ཀ་ཡང་། འཆི་བའི་དུས་སུ་དེ་འདྲ་ཟད་ཟེར་ད། རྨི་ལམ་ད་རྨི་ལམ་གཉིད་འདྲ་བོ་ཅིག་ལོ་འདྲ་ལོ་100དེ་འདྲ་ཁུག་ཡ་ད་ཡོད་མ་རེད་བ། ད་གཉིད་ལོ་100དེ་འདྲ་ཁུག་ཡ་ད་ཡོད་མ་རེད། ད་དེ་དཔེ་མཚོན་ཙམ་རེད། གལ་སྲིད་མི་གཅིག་གཉིད་ལམ་སྐྱིད་པོ་དེ་འདྲ་བཏང་ནས་གཉིད་ཁུག་བྱས་གཉིད་ལོ་100འདྲ་བོ་ཁུག་པ་ཡིན་ན། རྨི་ལམ་ནང་ལ་རྨི་ལམ་སྐྱིད་པོ་མྱོང་བྱས་རྨི་ལམ་དེ་ཨ་ནི་བདེ་བ་མྱོང་བ་ཡིན་ན་ཟེར། ད་རྨི་ལམ་ནང་བདེ་བ་མྱོང་། ཨ་ནི་མི་དེ་དགའ་རོགས་སུ་ནས་གཉིད་ལམ་ནས་ཨ་ནི་ག་ཟེར་བ་རེད་ལབ་ན། ཡ་གཅིག་སླེབས་སོང་། ག་སླེབས་སོང་། ཡ་ད་འདི་བསད་བཞག་ཕལ་ཆེར་འདི་ཡིན་པ་འདྲ། བྱས་ཙང་རྨི་ལམ་ལོ་100བདེ་མྱོང་ནས། རྨི་ལམ་ལོ་100ལ་ཡ་བདེ་བ་མྱོང་ནས་ཟེར། རྨི་ལམ་ནང་ལ་སྐྱིད་པོ་གཉིད་ལམ་སྐྱིད་པོ་ཅིག་བཏང་བྱས། དེ་ནས་རྨི་ལམ་དེ་ནས་གཉིད་སད་པ་ཡིན་ན། གཉིད་སད་པ་ཡིན་ན་སད་པར་གྱུར་པ་གང་ཡིན་དང་། དེ་འདྲའི་གི་སད་པར་གྱུར་མཁན་ཅིག་དང་། ཡང་གཞན་ཞིག་མི་གཞན་དག་ཅིག་རེད་བ། ཨ་ནི་རྨི་ལམ་འདི་འདྲ་ལོ་100དེ་འདྲ་མ་བཏང་བ་ཡིན་ན། ད་མཚན་གཅིག་གཉིད་ལམ་སྐྱིད་པོ་ཞིག་བཏང་བ་ཡིན་ན། ཡུད་ཙམ་བདེ་བ་མྱོང་ནས། རྨི་ལམ་སྐྱིད་པོ་ཞིག་བཏང་ནས་བདེ་བ་ཞིག་མྱོང་། རྨི་ལམ་ནང་ལ་སྐྱིད་པོ་ཞིག་བྱུང་བ་ཡིན་ན། སད་པར་གྱུར་པ་གང་ཡིན་པ། ད་དེ་འདྲའི་ཉི་མ་གཅིག་གཉིད་སྐྱིད་པོ་ཞིག་ཁུག་ནས་ཨ་ནི་སང་ཉིན་ཞོགས་ཀས་དེ་གཉིད་སད་མཁན་ད། ལོ་100གཉིད་སྐྱིད་པོ་ཞིག་ཁུག་ནས་ཨ་ནི་སང་ཉིན་ཞོགས་ཀས་གཉིད་སད་མཁན་ད་འདི་གཉིད་སད་མཁན་ཅིག་ཡོད་རེད་བ། འདི་གཉིས་ཀ་སད་པ་དེ་ཉིད་གཉིས་ཀ་ཡང་ཟེར་བ་རེད། སད་པ་གཉིད་སད་མཁན་ཟེར་བ་རེད། ད་ག་ན་རྨི་ལམ་ནས་ཡར་གཉིད་སད་མཁན་དེ་གཉིས་ཀ་བདེ་བ་དེ་ནི་ཕྱིར་མི་འོང་ཟེར། ད་བདེ་བ་དེ་ནི་ཕྱིར་མི་འོང་ལབ་ཙམ་པ། རྨི་ལམ་ནང་ལོགས་ལ་ད་བདེ་བ་ཞེ་པོ་ཅིག་བཏང་བ་ཡིན་ན། སྐྱིད་པོ་ཞེ་པོ་ཅིག་བྱུང་བ་ཡིན་ན། ཞེ་པོ་ཅིག་བྱུང་བ་ཡིན་ན། གཉིད་དེ་ཡར་སད་དུས་ཙམ་པ་ལ་བས་ད་ཆོ་ག་རེ་རེད། ད་དེ་གཉིད་ལམ་རེད་འདུག་དྲན་གི་ར་ང་ཚང་མ། མདང་དགོང་དགོང་ད་གཉིད་ལམ་སྐྱིད་པོ་ཞེ་པོ་ཅིག་བཏང་སོང་ན། སང་ཉིན་ཞོགས་ཀས་གཉིད་སད་སོང་ན་གཉིད་ལམ་དེ་བཏང་རྒྱུ་གི་བདེ་བ་དེ་ད་ཆོ་མེད་རྒྱུ་འདྲ་ཞིག་མཐོང་གི་ར། ཨ་ཙི་ད་དེ་གཉིད་ལམ་རེད་འདུག་ཆོ་ག་རེ་ཡོད་རེད་ལབ་ར་ང་ཚང་། འོ་འདི་རེད་ཟེར་ད། འོ་འདི་ནང་བཞིན་རེད་ཟེར་བ་ད་ང་རང་ཚོ། བྱས་ཙང་། སད་པ་དེ་ཉིད་གཉིས་ཀ་ཡང་བདེ་བ་དེ་ནི་ཕྱིར་མི་འོང་། ད་བདེ་བ་དེ་ག་ལ་དྲན་པ་ཙམ་རེད། ཆོ་ཅི་ཡོད་མ་རེད། ད་ག་ནང་བཞིན་ང་ཚོ་མི་ཚེ་ཚེ་རིང་པོ་བསྡད་ཀྱི་ཡིན་ན་ད་དུང་ཚེ་ཐུང་ཐུང་བསྡད་ཀྱི་ཡིན་ན། ཚེ་རིང་ཚེ་ཐུང་གཉིས་ཀ་ཡང་འཆི་བའི་དུས་སུ་དེ་འདྲ་ཡིན་ཟེར། འདི་དོན་དག་ག་རེ་ལབ་དགོས་ལབ་ན། ཚེ་རིང་པོ་སྐྱིད་པོ་བྱས་ནས་བསྡད་མཁན་ཡིན་ན་ད་དུང་། ཨ་ནི་ཚེ་ཐུང་ཐུང་སྐྱིད་པོ་བྱས་ནས་བསྡད་ཀྱི་ཡིན། སྐྱིད་པོ་བཏང་གི་ཡིན་ཟེར་ང་ཚོ་རོ། སྐྱིད་པོ་བཏང་གི་ཡིན་ཟེར་ན། ཤི་བའི་གནས་སྐབས་དེ་སླེབས་དུས་ཙམ་པ་ལ་ད་སོ་སོ་ཤི་ཡས་ཀྱི་དུས་ཚོད་དེ་སླེབས་དུས་ཙམ་པ་ལ། ད་སྔོན་མ་སྐྱིད་པོ་བཏང་ཡས་གཅིག་བྱས་ཡིན་ཟེར་ཚང་མ་ག་རེ་དྲན་པ་འདྲ་བོ་ཞིག་རེད། ཆོ་མེད་རྒྱུ་འདྲ་བོ་ཞིག་མཐོང་གི་རེད། རྨི་ལམ་སྐྱིད་པོ་བཏང་སང་ཉིན་ཞོགས་ཀས་གཉིད་སད་དུས་ཨ་ཙི་ད་དེ་གཉིད་ལམ་རེད་དོ་ཆོ་ག་རེ་ཡོད་རེད་ལབ་ཡ་འདྲ་བོ་ཅིག་ད་ང་ཚོ་མི་ཚེ་ནང་ད་ལྟ་སྐྱིད་པོ་བཏང་གི་སྐབས་སྐྱིད་པོ་བཏང་གི་ལབ་ཡས་དཔེར་ན་དེ་འདྲ་རེད་ཨ། ང་ཚོ་སྤུ་གུ་ཆུང་ཆུང་སྒང་ལ་སྐྱིད་པོ་བཏང་གི་ཡིན་གཅིག་བྱེད་ཀྱི་ཡིན་ལབ་ད་ཆེན་པོ་ཆགས་དུས་ཆོ་མེད་རྒྱུ་མཐོང་གི་ད། ཕེ་ཡི་ད་འདི་ཆེ་ཆོ་ག་རེ་འདི་ལས་ཀ་འདི་བྱེད་ནས་ག་རེ་བྱེད་དགོས་བསམ་སོང་། འདི་ལ་སློབ་སྦྱོང་འདྲ་བོ་ཅིག་ཡག་པོ་བྱས་ན་ཏག་ཏག་རེད་བ་བསམ་བསམ་འདྲ་ཞིག་ད་ད་ལྟ་ཁྱེད་རང་ཚོ་མཐོ་སློབ་ལ་ཕེབས་བསྡད་ཡོད་རེད། ཁྱེད་རང་ཚོ་སྤུ་གུ་ཆུང་ཆུང་སྒང་གི་སྐྱིད་པོ་བཏང་ཡིན་ཟེར་ཡ་དེ་ཆོ་མེད་རྒྱུ་མཐོང་གི་ཡོད་རེད། ད་འདི་100%ཐམ་པ་མཐོང་གི་རེད། ད་འདི་ཁོ་ཆོས་ཉིད་རེད་བ། ད་ང་ཚོ་ད་ལྟ་བྱེད་བསྡད་རྒྱུ་དེ་ཡང་དགའ་རོགས་སོ་ནས་སློབ་གྲྭ་ཐོན་ལོ་ཁ་ཤས་བྱས་ནས་མར་ཕྱི་རྟིང་རྒྱབ་ལྟ་དུས། ཨོ་ད་སྔོན་མ་མཐོ་སློབ་འདི་འདྲ་ཅིག་ལ་འགྲོ་ཡིན། སྐབས་དེ་དུས་དགེ་རྒན་འདི་འདྲ་ཅིག་ཡོད། འདི་འདྲ་ཡོད་དེ་ང་སྐབས་དེ་དུས་སློབ་སྦྱོང་མ་བྱས་པ་བྱས་གཞན་དག་ཅིག་བྱེད་བསྡད་བྱས། ད་ཆོ་མེད་རྒྱུ་ག་རེ་བྱེད་བསྡད་བསམ་བསམ་སོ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 ་མགོ་ལ་ཡ་དཔྲལ་ཀོ་ལ་རྒྱ་གར་བྱེད་སྟངས་བྱོས་ར་ཐེ་ཟེར་བྱོས་ར། ད་སོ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 ་དཔྲལ་ཀོ་ལ་ལག་པ་བཞག་ནས་འདི་འདྲ་བྱེད་དགོས་ཡ་ཆགས་ཡོད་ད། དངོས་གནས་དྲང་གནས་ད་སྐབས་དེ་དུས་ག་རེ་ཡིན་ཟེར་ད་ངས་སྐྱིད་པོ་ཞེ་པོ་བཏང་གི་ཡོད་མདོག་མདོག་བྱེད་ག་ཅིག་ད་སོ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 ་དུས་ཚོད་འཕྲོ་བརླག་བཏང་ཆོ་མེད་རྒྱུ་ཕན་ཐོགས་ཅི་ཡང་མེད་རྒྱུ་བྱས་ད་སོ་ད་ག་རེ་ཕན་ཐོགས་བསམ་བསམ་དྲན་གི་ད། ད་ལྟ་བྱེད་བསྡད་རྒྱུ་དེ་སོ་སོའི་གནས་སྐབས་ཀྱི་བདེ་བ་མ་གཏོགས་ཕུགས་ལ་ཕན་པ་མཐོང་ཡོད་ལ། རྗེས་མ་ཕུགས་ལ་ཕན་པ་དུས་ཚོད་འདི་ལ་སླེབས་དུས་ཙམ་པ་ལ། ཨ་ནི་ཕར་ཕྱིར་དྲན་བརྒྱབ་ལྟ་དུས་ཨ་ནི་ད་འདི་ལས་ཀ་འདི་ཆོ་མེད་རྒྱུ་ཞིག་བྱས་ཤག་བསམ་བསམ་དྲན་འགྲོ་གི་རེད་ཟེར། འོ་འདི་ནང་བཞིན་ང་རང་ཚོ་མི་ཚེ་ནང་ལ་སྐྱིད་པོ་བཏང་ཡས་གཅིག་བྱེད་བསྡད་ཟེར་དེ་གཉིད་ལམ་ནང་ལ་སྐྱིད་པོ་བཏང་བ་འདྲ་བོ་ཅིག་རེད་ཟེར། གཉིད་དེ་ནས་ཡར་ཅིག་སད་སོང་ན་ཆོ་མེད་རྒྱུ་བྱས། གཉིད་ལམ་དང་གཉིད་ལམ་ནང་སྐྱིད་པོ་དེ་རེད་ཤག་འདི་ནང་བཞིན་ང་ཚོ་ཤི་ཡས་ཀྱི་དུས་ཚོད་ལ་ད་མ་རྒན་གོག་ཆགས། དམིགས་བསལ་གྱི་ཤི་ཡས་ཀྱི་དུས་ལ་བབ་འོང་དུས་ཙམ་པ་ལ། ཨ་ནི་ཚེ་རིང་པོ་སྐྱིད་པོ་བཏང་ཡོད་ན་འདྲ་འདུག་ཚེ་ཐུང་ཐུང་སྐྱིད་པོ་བཏང་ཡོད་ན་འདྲ་འདུག་རོ། རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་འདོད་ཆགས་ཀྱི་གཞན་དབང་དུ་འགྲོ་ནས་སྐྱིད་པོ་ག་ཚོད་བཏང་ཡོད་ན་ཡང་ཨ་ནི་དེ་མི་ཚེ་འཕྲོ་བརླག་བཏང་ཡིན་པ་དང་ད་ཆོ་མེད་རྒྱུ་ཞེ་པོ་ཅིག་བྱས་ཡིན་པ་དེ་ཨ་ནི་ཚོར་སྣང་འདྲ་བོ་དེ་འདི་འདྲ་བྱུང་གི་རེད་ཟེར། བྱས་ཙང་ཆོ་ཡོད་མ་རེད་ཟེར། ད་ལོག་འཚོའི་དབང་གིས་འཚོ་ཡ་ཡིན་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་རོ། རྒྱུ་ནོར་ལོངས་སྤྱོད་དབང་གིས་ཞེ་པོ་བྱེད་བསྡད་ཡ་དེ་ཨ་ནི་ཕན་ཐོགས་ཡོད་མ་རེད་ཅེས་གསུངས་པ་དང་། འོ་ད་འདིར། འདིར་ད་ཚེ་རིང་ཚེ་ཐུང་གཉིས་ཀ་ཡ་འཆི་བའི་དུས་སུ་དེ་འདྲ་ཟེར། དེ་འདྲ་ལབ་དུས་ཙམ་པ་སྒང་ལ་ཡ། གཉིད་སད་པའི་སྒང་ལ་ཡ་ཚོར་སྣང་བརྗོད་ར། འོ་འདི་བཟོ་འདྲ་ཆགས་ཀྱི་རེད་ཟེར། ཆོ་མེད་རྒྱུ་ཞིག་མཐོང་གི་རེད་ཟེར་ད། ཡ་ད་གོ་བརྡ་རེ་འཕྲོད་སོང་། ཚིག་འགྲེལ་དེ་འགྲིག་སོང་། དེ་ར་འཕྲོད་སོང་། སློབ་ཕྲུག་ཚོ། འགྲིག་སོང་གི་ལ། ད་རྗེས་མ་ཧ་གོ་བ་ཞིག་མ་གཏོགས། རྙེད་པ་མང་པོ་ཐོབ་གྱུར་ཏེ། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ཆུན་པོས་འཕྲོག་པ་ཇི་བཞིན་དུ། སྒྲོལ་མས་ལག་པ་སྟོང་པ་འགྲོ་ཟེར། ད་སྒྲོལ་མས་སྒྲོལ་མས་ཡིན་གྱི་རེད་མ་གཏོགས་སྒྲོལ་མོ་ལ་བྲིས་ད་སྒྲོལ་མོ་ཡིན་གྱི་མ་རེད། མོ་རེད་དོ། ཁྱེད་རང་ཚོ་དེབ་ནང་ག་བྲིས་འདུག་སྒྲོལ་མོ་རེད་དོ། སྒྲོལ་མོ་བྲིས། སྒྲོལ་མོ་བྲིས། སྒྲོལ་ལ་ཡི་དང་མོ་ལ་ཡི་དག་ཆ་དག་རེད་དོ། ས་ག་ད་ག་ར་ད་སྦྱར་ན་སྒྲ་འགྲེང་བུ་བྲིས་ན་སྒྲོལ་བྲིས་མ་ན་རོ་མོ། སྒྲོལ་མོ་རེད་དོ། ཨ་ལས། ད་སྒྲོལ་མས་ལག་པ་སྟོང་པ་འགྲོ་ཟེར། ད་འདི་དཔེ་འདྲ་བོ་དེ་ག་རེ་བཞག་དོན་དག་ག་རེ་ལབ་འོ་ལབ་ན། རྙེད་པ་མང་པོ་ད་རྒྱུ་ནོར་ལོངས་སྤྱོད་མང་པོ་ཞེ་པོ་ཅིག་མི་ཚེ་འདི་ནང་ལ་དཀའ་ལས་བརྒྱབ་ནས་བསགས་བྱས་དེ་འདྲས་ཅིག་ཐོབ་པ་ཡིན་ན་ཡང་། ད་ལོག་འཚོའི་དབང་གིས་བསགས་ན་འདྲ་འདུག་རང་གཅེས་འཛིན་གྱི་གཞན་དབང་དུ་འགྲོ་ནས་བསགས་ཀྱི་ཡིན་ན་འདྲ་འདུག་འདོད་ཆགས་ཀྱི་གཞན་དབང་དུ་འགྲོ་ནས་བསགས་ཀྱི་ཡིན་ན་དེ་འདྲས་ཅིག་ཐོབ་པ་ཡིན་ན་ཡང་། ཡུན་རིང་དུས་སུ་བདེ་སྤྱད་ཀྱང་། ད་དུས་ཚོད་རིང་པོ་ཅིག་ལ་སྐྱིད་པོ་འདྲ་བཏང་ཞེ་པོ་ཅིག་རྒྱུ་ནོར་ལོངས་སྤྱོད་ཡོད་ཟེར་སྐྱིད་པོ་ཞེ་པོ་ཅིག་བཏང་གི་ཡིན་ན་ཡང་། ཆུན་པོས་འཕྲོག་པ་ཇི་བཞིན་དུ། ད་རྐུན་མ་ཆུན་པོ་ཟེར་ན་ཆོམ་པ། ཆོམ་རྐུན་ཟེར་ན་ཇག་པ་ཟེར་བ་རེད་ད། མི་གཅིག་ལ་རྒྱུ་ནོར་ལོངས་སྤྱོད་ཞེ་པོ་ཅིག་ཡོད་ལམ་ཁ་ལ་འགྲོ་བའི་སྐབས་ལ་ཨ་ནི་ཇག་པས་འཕྲོག་པ་ཡིན་ན། ཨ་ནི་ག་དགོས་བྱས་ཡོད་མ་རེད། ད་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ལབ་ན་ཚང་མ་མེད་པ་ཆགས་འགྲོ་བ་གཅིག་པ་རེད། དཔེ་འདི་ནང་བཞིན་ང་རང་ཚོ་རྒྱུ་ནོར་ལོངས་སྤྱོད་ཞེ་པོ་བསགས་བསགས་ཐ་མ་ཐ་མ་དེ་ལ་འཆི་བ་མི་རྟག་པ་གི་རྐུན་མ་འགྲོ་དེ་ཇག་པ་དེ་སླེབས་སོང་ན། ཧབ་དེ་ག་ལ་སོ་སོའི་སྲོག་དེ་འཕྲོག་བཞག་ཡིན་ན། ཨ་ནི་རྒྱུ་ནོར་ལོངས་སྤྱོད་གང་ག་ཕན་མི་ཐོགས་པ་སོགས་ཆགས་འགྲོ་གི་རེད། ཆུན་པོས་འཕྲོག་པ་ཇི་བཞིན་དུ་ཟེར། རྒྱུ་ནོར་ལོངས་སྤྱོད་གང་ག་འཕྲོག་བྱས་ཁྲིད་འགྲོ་གི་རེད་ཟེར་ད་སོ་སོ། འོ་སོ། ཆུན་པོས་འཕྲོག་པ་ནང་བཞིན་འགྲོ་ཟེར་ད་ཇི་བཞིན་དུ་ནང་བཞིན། ཨ་ནི་ག་རེ་ལབ་ན་སྒྲོལ་མས་ལག་པ་སྟོང་པ་འགྲོ། སྒྲོལ་མས་ཟེར་ད་ད་ག་ལ་རེད། ག་ལ་རེད། མགྲོན་པོ་ཟེར་ན་ང་ཚོ་འདི་ལབ་ཡོད་རེད་བ། ལམ་ཁ་ལ་ཡར་མར་འགྲོ་དུས་མགྲོན་པོ། ད་ཚོང་རྒྱག་འགྲོ་གི་ཡིན་ན་ཚོང་པ་ཡིན་ན་ག་རེ་ཡིན་ན་འདི་གས་འདི་ལག་པ་སྟོང་པ་འདྲ་བོ་ཆགས་འགྲོ་གི་རེད། ནོར་མེད་པ་འདྲ་ཆགས་འགྲོ་གི་རེད། རྒྱུ་ནོར་ལོངས་སྤྱོད་བསགས་བསགས་བསགས་ཐ་མ་དེ་ལ་ཧབ་དེ་ག་ལ་ཁྲིད་འགྲོ་གི་རེད་ཟེར་ད། འདི་འདུག་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ལས་བརྒྱབ་བསགས་བསགས་ཟ་ཡི་མ་ཁྲ་བཏུང་མ་ཁྲ་ཨ་ནི་ཐ་མ་དེ་ལ་སོ་སོའི་ཤི་ཚར་དུས་དངུལ་དེ་ག་སྐད་ཅིག་མ་བྱུང་ངེས་དེ་འདུག་ད་ཡོད་པའི་རིང་དེ་དངུལ་དེ་སོ་སོ་ཟ་ཡ་ཡག་པོ་ཟ། མི་གཞན་ལ་སྦྱིན་པ་བཏང་དགོས་ན་བཏང་། རོགས་པ་བྱེད་དགོས་ན་བྱེད། ཅིག་བྱས་ཡོད་ན་དངོས་གནས་དྲང་གནས་སོ་སོ་གི་དངུལ་དེ་ད་དོན་དང་ལྡན་པ་ཅིག་ཆགས་འགྲོ་གི་ཡོད་ར། ད་ང་ཚོ་འདི་འདྲས་མ་བྱས་ཁ་ཤས་ཟ་མ་ཁྲ་བཏུང་མ་ཁྲ་བསགས། ད་སྔོན་མ་དེ་བ་ལ་སུད་སི་དེ་བ་ཅིག་ལ་ཨ་ནི་མི་ཅིག་འདི་འདྲས་གྲོངས་ནས་སུད་སི་གི་ད་སྒོར་མོ་འབུམ་མང་པོ་འདུག་ཟེར་གི། སུད་སི་གི་པེ་ཤག་འབུམ་མང་པོ་འདུག་ཟེར། ཨ་ནི་ནམ་རྒྱུན་ཡིན་ན་ཁོ་དཔེ་ད་སྐྱོ་པོ་ཡིན། ཨ་ནི་ཞེ་དྲག་དངུལ་མེད་མདོག་མདོག་སྐྱོ་པོ་བསྡད་བསྡད་མཁན་ཅིག་རེད་ཟེར། ཁོ་ཤི་ཚར་བའི་རྗེས་ལ་ཨ་ནི་མི་ཚོ་གིས་ད་ཁོའི་ནང་དེ་ཅིག་སྔོག་འོང་དུས་ཙམ་པ་ལ་ཨ་ནི་གདན་གྱི་འོག་དང་ག་ས་ག་ནས་ཨ་ནི་པེ་ཤག་ཐོན་འོང་དུས་ཟེར། ཨ་ནི་ཁོ་རང་རང་གི་པེ་ཤག་ཨ་ནི་སུད་སི་སྒོར་མོ་འབུམ་མང་པོ་ཅིག་དངུལ་ཁང་ནང་ཡོད་ཟེར། ད་དེ་བཏོན་ཐུབ་ཀྱི་མེད་ཟེར། ཁོ་རང་ཤི་ཚར་དུས་ཚར་ཚར་ཡིན་ཟེར། སུད་སི་གཞུང་གིས་བདག་འགྲོ་གི་ཡོད་ཟེར། འོ་ད་དེ་འདྲས་ཅིག་ཡིན་ཟེར། ད་ཟ་མ་ཁྲ་བཏུང་མ་ཁྲ། ད་འདི་གའི་དེ་ད་ཅིག་ང་རང་ཚོ་བོད་པ་ཡིན་ན་འདྲ་འདུག་རྒྱ་གར་ཡིན་ན་འདྲ་འདུག་ད་འདི་བ་སྐྱོ་པོ་དེ་འདྲ་ལ་རོགས་པ་བྱེད། ཨ་ནི་འདི་བ་ཅིག་ཚོགས་པ་ཁག་ལ་ཕུལ། ཨ་ནི་འདི་བ་ཅིག་བོད་གཞུང་ལ་ཡ་འདི་བ་ཅིག་ཕྱག་རོགས་འདྲ་བོ་རོགས་པ་འདྲ་བོ་བྱེད་དགོས་ན་བྱེད། ཨ་ནི་འདི་འདྲ་ཅིག་བྱེད་རྒྱུ་བྱུང་ཡོད་ན་དངུལ་འདི་ག་ཚོད་ཕན་ཐོགས་ཡོད་ད། ད་གལ་དགོས་བྱུང་ཡོད་མ་ད། མཁྱེན་སོང་། འོ་ད་འདི་འདྲའི་འདྲ་བོ་ཆགས་འགྲོ་བས་ཉེན་ཁ་ཚ་བོ་ཡོད། ད་ང་ཚོ་དེ་རིང་སང་ཉིན་སྤྱི་ཚོགས་འདི་འདྲ་རེད་དོ། ཟ་མ་ཁྲ་བཏུང་མ་ཁྲ། ཨ་འདི་འདྲ་རྐྱང་རྐྱང་བྱེད་ཀྱི་ཡོད་ད། མཁྱེན་སོང་། ཨ་ནི་ང་ཚོ་གཟབ་གཟབ་བྱེད། ང་ཚོ་དམིགས་བསལ་གྱི་སློབ་གྲྭ་ཕྲུ་གུ་ཡིན་ན་འདྲ་འདུག་ཕ་མ་ཡིན་ན་འདྲ་འདུག་མང་པོ་ཅིག་ཤེས་ཡོན་སྒང་ལ་འགྲོ་སོང་བཏང་དགོས་ལབ་ན་ཅི་ཡང་བཏང་མི་འདུག་ད་ཤེས་ཡོན་སྒང་ད་ག་དུས་ཡིན་ན་ཡང་ཨ་ནི་ཕི་རི་ལབ་པ་རེད། ད་རྒྱ་གར་གྱི་དབྱིན་ཇི་གི་ཚིག་ལ་ཕི་རི་ལབ་ཡ་དེ། གཞུང་ནས་པེ་ཤག་ཞུ་ཡོད་དེ་ལྟ་གི་རེད། སྤུ་གུ་ཡིན་ན་ཡང་སློབ་གྲྭར་སློབ་དེབ་ཉོ་རོགས་བྱེད་མ་རེད་ད། དངོས་གནས་དྲང་གནས་སྐྱོ་བོ་རེད་ད། ཕ་མ་ཡིན་ན་ཡང་ཉོ་གི་མ་རེད། ཤེས་ཡོན་སྒང་ལ་འགྲོ་སོང་བཏང་གི་མ་རེད། སྤུ་གུ་ཡིན་ན་ཡང་སོ་སོ་དངུལ་ཡོད་ན་ད་སློབ་དེབ་ཅིག་ཉོ་རོགས་བྱེད་གི་མ་རེད། དེབ་ཡང་ཉོ་རོགས་བྱེད་གི་མ་རེད། ཚང་མ་མི་རྩ་ནས་ཨ་ར་ལྟ་བསྡད་ཡོད་ད། རེད་བ། ཨ་ནི་དོན་དག་མེད་པ་དེ་འདྲ་གཏོར་ཡས་དེ་འདྲ་ཡིན་ན་ཕར་ཚུར་པེ་ཤག་དེ་འདྲ་གཏོར་ཡས་ཡིན་ན་ཨ་ནི་དཔེ་མི་སྲིད་པའི་ག་ལ་བར་ད། དངུལ་དེ་ཚོ་བག་མེད་ལོངས་སྤྱོད་བྱས་ནས་བཏང་ཡ་ལ་སོགས་པ་ད་དེ་འདྲའི་གི་གནས་སྟངས་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད་ད། མཁྱེན་སོང་། འོ་ད་འདི་དངོས་ཡོད་གནས་ཚུལ་རེད་བ། འོ་ད་འདི་ད་ལྟ་ཚིགས་བཅད་འདི་ནང་ད་དོན་དེ་ད་ག་རང་རེད་ད། སྒྲོལ་མའི་ལག་པ་སྟོང་པ་འགྲོ་ཟེར་ཏེ་དོན་དག་འདི་རེད་ད། མཁྱེན་སོང་། འོ་ད་ལག་པ་སྟོང་པ་འགྲོ་དགོས་ཡ་ཆགས་ཀྱི་རེད། ད་ང་རང་ཚོ་ད་དངུལ་ཏོག་ཙམ་ཡོད་པ་འདི་ཨ་ནི་དོན་དང་ལྡན་པ་ཅིག་བེད་སྤྱོད་བཏང་ཐུབ་ན་ཨ་ནི་ཡག་པོ་ཞེ་དྲག་ཡོད་རེད། ཨ་ནི་སོ་སོ་ཡོད་པ་དངུལ་འདི་གི་འདི་ཏོག་ཙམ་ཏོག་ཙམ་ཨ་ནི་སྦྱིན་པ་བཏང་ཐུབ་ན་ཡག་པོ་ཞེ་དྲག་ཡོད་རེད། ད་མི་ལ་སྦྱིན་པ་བཏང་ཡག་རོགས་པ་ཨ་ནི་ག་རེ་གོ་སྦྱིན་པ་ཆུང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 ་བཏང་ན་སྦྱིན་པ་ཆེར་ཆེར་ཆེར་བཏང་ཐུབ་རེད་བ། ད་རིང་སྒོར་མོ་5་ཅིག་བཏང་ཐུབ་ཀྱི་ཡོད་ན། ག་རོ་ག་རོ་སུ་སྒོར་མོ་ལྔ་ལྔ་བཏང་། ག་རོ་སུ་ནི་བློ་ཁོག་འདྲ་སྐྱེས་ནས་10་བཏང་ཐུབ་ཡག་གི་ནུས་པ་ཞིག་སླེབས་ཀྱི་རེད། ཨ་ནི་ག་རོ་སུ་ནི་10་དེ་བཏང་བཏང་བཏང་། ག་རོ་སུ་ནི་100་བཏང་ཐུབ་ཡག་གི་ནུས་པ་སླེབས་ཀྱི་རེད། ཨ་ནི་ག་རོ་ག་རོ་སུ་ནི་ཕར་བཏང་ན་ཚུར་སླེབས་ཀྱི་རེད། སྐོར་ར་རྒྱག་སླེབས་ཀྱི་རེད། ད་ཁོ་འགྲོ་སྟངས་འདྲ་བོ་ཅིག་རེད་བ། འདི་རེད་དོ། ང་རང་ཚོ་ནམ་རྒྱུན་ལྟ་དང་ཅིག་མི་ཁ་ཤས་མི་ལ་རོགས་པ་བྱེད་ག་ཚོད་དངུལ་ཕར་བཏང་དེ་ནི་ཁོ་ལ་རྫོགས་རྒྱུ་མེད་མཁན་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་ད་བསགས་བསྡད་མཁན་དེ་ཁོ་བསགས་པ་རང་རེད། ཨ་ནི་ཡོད་པ་དེ་ཡོད་པ་རེད། འདི་སྒང་ལ་ཡང་བསྐྱར་བསགས་ཡ་དེ་ཞེ་པོ་དཀའ་ལས་འདུག་ཞེ་པོ་ཅིག་འགོར་བསྡད་ཀྱི་རེད། ད་བསགས་ཡ་དེ་དཔེ་བསགས་ཡ་དེ་ཞེ་པོ་ཅིག་འགོར་བསྡད་ཀྱི་རེད། སླེབས་ཡ་དཀའ་ལས་འདུག་མི་ཁ་ཤས་མི་ཕར་ལ་བཏང་དུས་ཚུར་ལྡབ་ལོག་ཁོ་ར་ལེན་མཁན་དེ་འདྲ་འདུག་འོ་དེ་ཡོང་གི་རེད། ད་དེ་ཁོ་འདི་རེད་དོ། སྦྱིན་པའི་གི་འགྲོ་སྟངས་འདྲ་བོ་ཅིག་ང་ཚོ་སངས་རྒྱས་ཀྱིས་གསུངས་ར། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ལབ་ནས་གསུངས་ར། སྦྱིན་པ་བཏང་བ་ཡིན་ན་ཚུར་ལོངས་སྤྱོད་ཡང་བསྐྱར་ཚུར་འབྱུང་གི་རེད་ཟེར་ནས་གསུང་གི་ཡོད་ར། ཡ་ད་འདི་རེད། ད་འདི་ཚན་རིག་གི་ནང་ལ་ཅིག་ཡོད། ག་ཟེར་དགོས་རེད། ག་ཟེར། ནིའུ་ཊོན་གྱི་ཚིག་ཅིག་ཡོད། ཨེག་ཤན་ག་རེ་ཡིན་ན་དེ་ལ་རི་ཨེག་ཤན་ཅིག་ཡོད་རེད་ཟེར་གྱི་ཡོད་ར། འོ་དེ་བཟོ་ཅིག་ཨེག་ཤན་ག་རེ་ཡིན་ན་དེ་ལ་ཨི་ཀུ་ཝལ་རི་ཨེག་ཤན་ཅིག་ཡོད་རེད་ཟེར་གྱི། དེ་འདྲ་བོ་འདྲ་བོ་ཞིག་འདུག་ཁོ་གཉིས་སྐད་ཆ་བཤད་སྟངས་དེ་ཚོ་འདྲ་བོ་འདུག་ཡ་ད་འདུག་སེ་རེད་ད། འོ་ད་འདུག་རེད། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་མཚམས་དེ་བཞག་མི་འགྲོ། ད་ཁྱེད་རང་ཚོ་ཆུ་ཚོད་8་དང་སྐར་མ་32་ཆགས་སོང་། ཡང་ཁྱོད་ཚོ་ཏོག་ཙམ་ཅིག་འདི་བར་དུ་སྐར་མ་50་ཅིག་ཡང་གློག་བསགས་དགོས་ན་བསགས་ཆོག་ར། ཡང་འཛིན་གྲྭ་གཞན་དག་ལ་ཡང་འདི་མེད་ན་འགྲིག་པ་མ་རེད། མཚམས་དེ་བཞག་གི་ཡིན། དེ་བཞག་ཤོག་ཐུགས་རྗེ་གནང་།